ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལ་འོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་འདྲའི་བརྙན་ཐུང་120་དེ་གཅིག་གཟིགས་ན་བསམས་སོང་། དེའི་ཆ་ཨ་ནི་ད་དེ་རིང་འདི་ལ་བརྙན་ཐུང་120་གི་ནང་ལོགས་ལ་ཨ་ནི་ད་དེ་འདྲའི་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་འགྱུར་བ་གསར་བ་གནས་ཚུལ་གསར་བ་ཡང་མིན་ན་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ད་མདང་དགོང་དུ་ཕ་གི་ནང་ལ་འགྱུར་བ་ཧང་སང་གལ་ཆེ་བོ་དེ་འདྲ་ཅིག་སླེབས་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ནང་ཅིག་བཤད་ཆགས་བསྡད་ཀྱི་ཡོད། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་འདི་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ཡང་དེ་ད་ལྟ་ག་རེ་ཟེར་ང་ཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་དེ་འདྲའི་འབྲེལ་བ་ཡོད་ཀྱི་སྐོར་ལ་ད་ཆགས་བསྡད་ཀྱི་འདུག་རོ་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཡང་དེ་འདྲ་གི་ག་རེ་བ་ད་དཀའ་ངལ་ཡིན་ན་རེད། ཡང་མིན་ན་དེ་འདྲ་གི་ད་དམག་ཤོར་ཡས་ཀྱི་ཉེན་ཁ་འདྲ་བོ་ཅིག་ཡང་ད་ལྟའི་ཆ་ལ་ཕ་གི་ནང་ལ་སླེབས་བསྡད་ཀྱི་འདུག་རོ་བ། ད་ཕ་གི་ནང་ལ་གལ་སྲིད་དམག་ཤོར་ར་ཡིན་ན་དེ་དམག་དེ་རྦད་དེ་ཁ་ཕྱོགས་ཡིན་ན་རེད། ཡང་མིན་ན་ལམ་པ་དང་མ་སོང་ན་གསུམ་ཟེར་ནས་དེ་འདྲ་ཤོར་ཡས་ཀྱི་ཉེན་ཁ་ཞིག་འདུག་ད་ལྟའི་ཆ་ལ་ལབ་བསྡད་ཀྱི་ཡོད་རེད་བ། ད་རྡོག་རྡོག་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ལབ་ཡི་སྐབས་སུ་ཨ་ནི་རྒྱ་ནག་འཇར་པན། ལྷོ་ཀོ་རི་ཡ། ཨོ་སི་ཁྲུ་ལི་ཡ། ཨ་ནི་ད་དེ་གི་མཚོ་འགྲམ་ལ་ཨ་རི་གི་དེ་རུ་མཚོ་དམག་ཡོད་རེད་བ། འོ་ད་གང་ལྟར་དེ་ཚོའི་རྒྱལ་ཁབ་ནང་ལ་ཨ་ནི་དེ་འདྲ་གི་དཀའ་ངལ་འཕྲད་ཡིན་ན་རེད། ཡང་མིན་ན་དེ་འདྲ་གི་དམག་ཤོར་ཡས་ཀྱི་དེ་འདྲ་ད་ཁ་ལོ་རྣམ་འགྱུར་རེ་ཅིག་ད་ལྟའི་ཆ་ལ་ཕ་གི་ནང་ལ་བསྟན་གྱི་འདུག་ལབ་རེད་བ། ཨ་ནི་ད་དེ་གི་དམག་ཤོར་ཡས་ཀྱི་དེ་འདྲ་གི་ད་འགྲོ་ལུགས་འགྲོ་སྟངས་དེ་ཡང་རྦད་དེ་ཁ་ལོ་ང་ཚོ་ལམ་པ་དང་མ་སོང་ན་གསུམ་ཡང་མིན་ན་ཁ་ཕྱོགས་དང་མ་སོང་ན་གསུམ་ཟེར་ནས་ཤོར་ཡས་ཀྱི་ཉེན་ཁ་ཞིག་འདུག་ད་ལྟའི་ཆ་ལ་ཅིག་ལབ་བསྡད་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་དེ་འདྲ་བོ་ཅིག་སྔོན་མ་ག་པར་བྱུང་ལབ་ན་ད་ལྟ་དེ་གི་རྒྱ་གར་གྱི་ས་མཚམས་ནང་བྱུང་རེད་བ། ན་ནིང་2000་ད་ན་ནིང་ལ་གང་ལྟར་སྔོན་མ་2020་དུ་སྐབས་སུ་ཨ་ནི་རྒྱ་གར་དང་ད་ལྟ་རྒྱ་ནག་གཉིས་བར་ལ་དེ་འདྲ་ས་མཚམས་ནང་དཀའ་ངལ་འཕྲད་ཡིན་པ། ཨ་ནི་ད་དེ་དཀའ་ངལ་འཕྲད་སྐབས་ད་ག་རང་ལ་ཨ་ནི་པ་ཀི་སི་ཐན་གྱི་ངོས་ནས་ཡང་རྒྱ་གར་ལ་ཚུར་དཀའ་ངལ་འཕྲད་ཡིན་ན་ཡང་མིན་ན་རྒྱ་གར་གྱི་ས་མཚམས་ལ་དམག་རྒྱག་གི་ཉེན་ཁ་ཞིག་འདུག་ལབ་མཁན་དེ་འདྲའི་སྐད་ཆ་ཞིག་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐབས་སུ་ད་དེ་འདྲའི་ཁ་ལོ་ང་ཚོ་གི་རྒྱ་གར་གྱི་དམག་དཔོན་ཡིན་ན་རེད། ཡང་མིན་ན་དེ་རྒྱ་གར་གྱི་མི་གལ་ཆེ་བོ་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་དེའི་སྐབས་སུ་རྒྱ་གར་དེ་ཨ་ནི་ཕྱོགས་གཉིས་ལ་དམག་རྒྱག་གི་དེ་རེད་ཉེན་ཁ་ཞིག་འདུག་ལབ་མཁན་དེ་རེད་སྐད་ཆ་བཤད་ཡོད། རྡོག་རྡོག་བཤད་ན་པ་ཀི་སི་ཐན་དང་རྒྱ་ནག་གཉིས་ཀ་གི་ངོས་ནས་ཚུར་དཀའ་ངལ་འཕྲད་ཡས་ཤིག་ཉེན་ཁ་འདུག་ཟེར་དེ་འདྲ་ཅིག་རྙོག་དྲ་བྱུང་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ད་ལྟའི་ཆར་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་དེ་འདྲའི་དམག་ཤོར་ཡས་ཀྱི་ཉེན་ཁ་འདྲ་བོ་དེ་ད་ལམ་པ་གསུམ་ཞིག་ཡོང་གི་འདུག་ལབ་མཁན་དེ་འདྲའི་སྐད་ཆ་ཞིག་བཤད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ཅིག་བཤད་ན་བསམ་སོང་། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ཤར་ཡུཀ་རེན་ནང་ལ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ཤར་ཡུཀ་རེན་དང་འབྲེལ་བའི་ཨ་ནི་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚོད་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་གི་བརྙན་ཐུང་119་གི་ནང་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བོ་ཨ་ནི་ལི་སི་ཆན་སི་ལབ་མཁན་དེ་ད་ག་ལ་གང་འཚམ་ར་ཤི་ཡས་ཟ་ཚར་ཡིན་ས་རེད་ལབ་མཁན་དེ་ངས་སྐད་ཆ་བཤད་ཡོད་རེད་བ། ཨ་ནི་འདི་བཤད་པ་མཉམ་དུ་ངས་སྐད་ཆ་ཡང་གསལ་བོ་ག་ལབ་ཡིན་ལབ་ན། ཨ་ནི་ད་དེ་གཙང་མ་གཙང་གཙང་ཟ་ཡས་མེད་ད་ལྟའི་ཆ་ལ་དེ་འདྲའི་གསར་ཁང་གལ་ཆེ་བོ་ནང་གལ་དེ་མི་འདུག་ཟེར་མཁན་དེ་རེད་ཅིག་ལབ་ཡིན་རེད་བ། ད་ཡིན་ན་གང་ལྟར། མདང་དགོང་དགོང་མོ་དེ་ཚོ་ཡིན་ན་ཡང་དེ་རིང་དེ་ཚོ་ད་གང་ལྟར་གནས་ཚུལ་གྱི་ག་ལ་འཕོ་འགྱུར་ཡིན་ན་ཡང་མིན་གནས་ཚུལ་བྱུང་ལུགས་བྱུང་ན་ལྟ་བ་ཡིན་ན་ཨ་ནི་ད་ལི་སི་ཆན་སི་ཚང་མ་ད་ར་ཤི་ཡའི་ངོས་ནས་རྡོག་རྡོག་བཤད་ན་ཟ་ཚར་ཟེར་རེད་བ། ཨ་ནི་དེ་ཟ་ཚར་བ་དེ་ཡང་ད་ལྟ་ཚུར་ཕྱོགས་ཡུཀ་རེན་གཞུང་ནས་ཡིན་ན་ཡང་མིན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་ཡང་ད་དེ་ད་ལྟའི་ཆ་ལ་ད་གཙང་མ་གཙང་རྐྱང་གང་ལྟར་ཁས་ལེན་བྱེད་ཀྱི་ཡོད་རེད་བ། ད་རྡོག་རྡོག་ཁས་ལེན་ག་རེ་བྱེད་ལབ་ན་ཨ་ནི་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བོ་ལི་སི་ཆན་སི་ནང་ནས་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་དམག་མི་ཚང་མ་ཚུར་ཕྱིར་འཐེན་བྱེད་ཤོག་ཟེར་དེ་འདྲ་གི་བཀའ་བཏང་ཚར་ཡིན་ཟེར། ད་ཡུཀ་རེན་གཞུང་ཡིན་ན་རེད་ཡང་མིན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་ལབ་ཡ་ཞིག་ཆགས་བསྡད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་ད་ག་ང་ཚོ་ཤུགས་ལ་ག་རེ་གོ་ཚུལ་ལབ་ན་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བོ་ལི་སི་ཆན་སི་ལབ་མཁན་དེ་ད་ད་ལྟའི་ཆ་ལ་ར་ཤི་ཡའི་འོག་ལ་ཤོར་ཚར་རེད་བ། ཨ་ནི་ད་དེ་མཉམ་དུ་ད་ལི་སི་ཆན་སི་མ་ཤོར་སྔོན་ལ་ཨ་ནི་ཁ་སང་སྔོན་མ་གི་བདུན་ཕྲག་ནང་ལ་ཨ་ནི་ད་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བོ་ཨ་ནི་སི་ཝིལ་ཌོ་ནེ་སི་ལབ་མཁན་དེ་ཨ་ནི་ར་ཤི་ཡའི་འོག་ལ་ཤོར་ཚར་རེད་བ། ཨ་ནི་ད་ག་རེ་ཟེར་དེ་ད་ཁ་སང་སྔོན་མ་སི་ཝིལ་ཌོ་ནེ་སི་དང་ལི་སི་ཆན་སི་གཉིས་ཆ་མ་ཤོར་སྔོན་ལ་ངས་སྐད་ཆ་ག་རེ་བཤད་ཡིན་ལབ་ན་ཨ་ནི་ལི་སི་ཆན་སི་དང་སི་ཝིལ་ཌོ་ནེ་སི་གཉིས་དེ་ཨ་ནི་ར་ཤི་ཡའི་འོག་ལ་ཤོར་ར་ཡིན་ན་ཨ་ནི་དེ་གི་ཤུགས་ལ་ག་རེ་བསྟན་གྱི་ལབ་ན་ཨ་ནི་ད་ལྟ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ལུ་ཧན་སི་ལབ་མཁན་དེ་ཚང་མ་ར་ཤི་ཡའི་འོག་ལ་ཤོར་ཚར་ར་འགྲོ་རེད་སྐད་ཆ་ཞིག་ངས་བཤད་ཡིན་རེད་བ། འོ་དེ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆར་སི་ཝིལ་ཌོ་ནེ་སི་དང་ལི་སི་ཆན་སི་གཉིས་ཆ་ར་ཤི་ཡའི་འོག་ལ་ཤོར་རེད་བ། འོ་དེ་འདྲ་སོང་ད་དེའི་ཤུགས་ལ་ཨ་ནི་ད་ལྟ་དེ་གི་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ས་ཁུལ་གལ་ཆེ་བོ་ལུ་ཧན་སི་ལབ་མཁན་དེ་ད་ར་ཤི་ཡའི་འོག་ལ་ ཤོར་ཚར་རེད་བ། ད་དེ་ང་ཚོ་གི་དང་པོ་དེ་ལ་དེ་གཙང་མ་གཙང་རྐྱང་མགོ་ཚོས་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཅིག་ག་རེ་མགོ་ཚོས་ལབ་ན། ཨ་ནི་ད་མདང་དགོང་དུ་བ་གང་ལྟར་དེ་འདྲ་ག་རེ་ཟེར་དེ་འདྲའི་ས་ཁུལ་ལུ་ཧན་སི་ལབ་མཁན་ད་ག་ལ་གང་འཚམ་ཕར་ཚང་མ་ར་ཤི་ཡ་ལ་ཤོར་རེད་བ། ད་འདི་ཤོར་ཚར་ར་ཡིན་ན་ཡང་ཚུར་ཕྱོགས་དེ་ལ་ཡུཀ་རེན་གཞུང་ཡིན་ན་ཡང་མིན་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་མིན་ན་ད་ལྟ་འདི་གི་ད་ལྟ་ས་ཁུལ་དེ་ཚུར་ཕྱིར་འཐེན་བྱས་རྒྱུ་ཡུཀ་རེན་དམག་མི་ཚང་མ་ངོས་ནས་ད་རུང་ཡིན་ན་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ཁོ་དུས་ཚོད་ཐུང་ཐུང་ཅིག་ལ་ཕར་དེ་ཤོར་ཚར་ལབ་རེད། ད་ལི་ཆང་སི་ཡིན་ན་ཡང་མིན་ན་ཡུཀ་རེན་གྱི་ས་ཁུལ་གལ་ཆེ་ལུ་ཧན་སི་དེ་དུས་ཚོད་ཐུང་ཐུང་ཅིག་ལ་ཕར་ཤོར་ཚར་ཟེར་བ། ཡིན་ན་ང་ཚོ་གི་མ་འོངས་པ་100%ད་མ་འོངས་པ་ལབ་ན་གང་ལྟར་དེ་ད་ལྟ་ཡོང་བཞིན་པའི་དེ་འདྲ་ད་ང་ཚོ་ཟླ་བ་ཡིན་ན་ཡང་མིན་ན་དེ་འདྲ་གི་དུས་ཚོད་ཞིག་ནང་ལ་100%ང་ཚོ་གི་དེ་ཤོར་ཚར་རྒྱུ་ས་ཆ་དེ་ཚུར་ལེན་གྱི་ཡིན་ལབ་མཁན་དེ་འདྲ་གི་ད་སེམས་ཤུགས་ཡིན་ན་ཡང་མིན་ན་དེ་འདྲ་གི་དམ་བཅའ་ཤུགས་ཆེ་བོ་ད་ལྟའི་ཆ་ལ་བཞག་ཡ་ཆགས་ཀྱི་འདུག་རེད་བ། ད་དེ་ཡང་དེ་འདྲ་གི་ཚུར་ལེན་གྱི་ཡིན་ལབ་ཡ་དེ་ཡང་ད་ལྟ་འདི་གི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཅིག་པུ་ལབ་ཡ་ཙམ་ཞིག་མ་ཡིན་པ། ཨ་ནི་དེའི་ནང་ལོགས་ནས་དེ་ཕྱིར་འཐེན་བྱེད་རྒྱུ་དམག་མི་ངོས་ནས་ད་ག་རང་ལབ་ཀྱི་ཡོད། ད་ལྟའི་ཆ་ལ་དུས་ཚོད་ཐུང་ཐུང་ཅིག་ལ་ད་དེ་ཤོར་ར་ལ་གལ་ཧང་སང་ཡ་མ་ལ་རེད་བ། ཡིན་ན་ཡང་ང་ཚོ་100%དེ་ཚུར་ལེན་གྱི་ཡིན་ལབ་མཁན་དེ་འདྲ་སྐད་ཆ་བཤད་ཡ་ཅིག་ཆགས་བསྡད་འདུག་རེད་བ། ད་དཔེར་ན་ཆ་བཞག་ན་ད་འདི་གི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་གལ་ཆེ་བོ་ག་རེ་ལབ་ཀྱི་ལབ་ན། ད་ད་ལྟའི་ཆ་ལ་ཕར་ལུ་ཧན་ཤོར་ར་ན་གལ་ཡ་མ་ལ་རེད་བ། དེ་ང་ཚོ་གི་ཚུར་ལེན་གྱི་ལ་ད་ལེན་གྱི་ཡོད་པ་དེ་བསྟན་དང་ལ་ད་ལྟ་ན་ལ་ཁ་སང་ཉི་མ་ང་ཚོ་གི་དེ་འདྲའི་ད་མཚོ་ནག་པོ་ནང་ལ་ཡོད་རྒྱུ་གི་དེ་འདྲའི་ཡུཀ་རེན་གྱི་གླིང་ཕྲན་གལ་ཆེ་བོ་ཨ་ནི་འབྲུག་གླིང་ཕྲན་དེ་ང་ཚོ་ཚུར་ལེན་སོང་ང་ལབ་རེད། སི་ནེག་ཨའི་ལན་ལབ་མཁན་དེ་ང་ཚོ་ཚུར་ལེན་སོང་ལ་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་དེ་འདྲ་གི་ད་ཁ་སང་ཉི་མ་ར་ཤི་ཡས་ཟིན་རྒྱུ་གི་དེར་ཡུཀ་རེན་གྱི་གྲོང་ཁྱེར་དེར་ཡར་རེད་བ། ཀེར་སོན་འགྲོ་དང་དེ་མང་པོ་ཡོད་བ། འོ་དེ་ཚོའི་ནང་ལ་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ཕ་གི་ནས་འཛིང་བསྡད་རེད་བ། ཨ་ནི་འཛིང་གི་སྐབས་སུ་ཡང་ག་ལ་གང་ས་ཕ་གི་ནང་ལ་ཡུཀ་རེན་དམག་མི་རྒྱལ་ཁ་ཐོབ་པ་དང་དེ་འདྲ་གི་གནས་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་འདི་ག་རེ་ཟ། ད་ལྟའི་ཆ་ལ་དེ་འདྲའི་ཡུཀ་རེན་གྱི་ས་ཁུལ་གལ་ཆེ་ལུ་ཧན་སི་ཕར་ཤོར་ར་ཡིན་ན་ཡང་ཉི་མ་གཅིག་100%ང་ཚོ་གི་སི་ནེག་ཨའི་ལན་ཚུར་ལེན་པ་ནང་ལྟར་གྱི་ང་ཚོ་གི་དེ་ཚུར་ལེན་གྱི་རེད་ལབ་མཁན་དེ་འདྲ་གི་སྐད་ཆ་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་ལབ་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་མཉམ་དུ་དམག་མི་དེ་ཚོ་ཡིན་ན་ད་ག་རང་རེད་ཤག་རེད་བ། ཨ་ནི་དེ་ཕར་ཤོར་ར་ཡིན་ན་ད་ག་སེ་བས་དེ་སེམས་ཤུགས་ཆག་ཡ་རེད་བ། དེ་འདྲ་རྩ་བ་ཉིད་ནས་མེད་པ་རེད་བ། ཨ་ནི་ཁོང་ཚོ་ཡང་དེ་ནི་ཕྱིར་འཐེན་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་ཡང་ཨ་ནི་ད་དེ་འདྲའི་ག་རེ་ཟ་ང་ཚོ། ད་དམག་མི་གི་སྲོག་མང་པོ་ཞིག་མ་འགྲོ་ཡ་ཞིག་ང་ཚོ་ཕྱིར་འཐེན་བྱས་ཡིན་ལ་རེད་བ། ང་ཚོ་ཡུཀ་རེན་གཞུང་ཡིན་ན་རེད་ཡང་མིན་ན་ང་ཚོ་ཡུཀ་རེན་ངོས་ནས་ཨ་ནི་མི་གི་སྲོག་ལ་ཞེ་པོ་བརྩི་གི་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕ་གི་ནང་ད་རྦད་དེ་ལྐུགས་པ་ཚུར་བསྡད་པ་ཡིན་ན་ཨ་ནི་སྲོག་མང་པོ་ཤོར་ས་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ཐབས་ཇུས་གཉིས་པ་ཞིག་བཏང་ཨ་ནི་ང་ཚོ་དེ་ནི་ཕྱིར་འཐེན་བྱས་ཡིན་ལ་དེ་འདྲའི་སྐད་ཆ་བཤད་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བོ་ལི་ཆང་སི་ལབ་མཁན་དེ་ཕར་ར་ཤི་ཡ་ལ་ཤོར་རེད་བ། ཨ་ནི་ལི་ཆང་སི་ལབ་མཁན་དེ་ཨ་ནི་ལུ་ཧན་ས་ཁུལ་ནང་ལོགས་ནས་དེ་འདྲའི་ད་ཡུཀ་རེན་དམག་མི་གི་སྟངས་འཛིན་བྱེད་ཀྱི་ས་ཆ་མཐའ་མ་དེ་ཆགས་རེད་བ། ད་དེ་ད་ལྟའི་ཆ་ལ་ར་ཤི་ཡ་ལ་ཤོར་སོང་ཙང་ད་ལུ་ཧན་ཚང་མ་ར་ཤི་ཡ་འོག་ལ་འགྲོ་རྒྱུ་རོ་ཅིག་ཆགས་ཀྱི་རེད་བ། ད་དེ་གི་ཤུགས་ལ་ཨ་ནི་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ས་ཁུལ་ཆེ་ཤོས་ཌོན་བྷ་སི་གི་ས་ཁུལ་ཕྱེད་ཀ་དེ་ཕར་ད་ར་ཤི་ཡ་ལ་ཤོར་ར་དེ་ག་ལ་གང་འཚམ་གསལ་བོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་དེ་མདང་དགོང་དུ་གནས་ཚུལ་གལ་ཆེ་ཤོས་ཤིག་དེ་སླེབས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ར་ཤི་ཡའི་ངོས་ནས་ཨ་ནི་ས་ཁུལ་ལུ་ཧན་ཚང་མ་ཟ་ཚར་རྗེས་ལ་ད་མཚམས་བཞག་གི་འདུག་བཞག་གི་མི་འདུག་ཟེར་བ། ཨ་ནི་མཚམས་བཞག་གི་མེད་ན་ཡང་ཁོ་ཚོ་གི་ཕི་ཐབས་ཇུས་དང་མ་སོང་ན་ཡང་དེ་གསར་པ་ག་རེ་བཏིང་གི་འདུག་ལབ་ནས་ང་ཚོ་ཅིག་གོ་ཚུལ་རེད་བ། ད་དེ་ད་ལྟ་ག་རེ་ཟ། མདང་དགོང་དུ་བ་ད་ལྟ་དེ་གི་ལུ་ཧན་ཚང་མ་ཚུར་ར་ཤི་ཡ་ད་ཟ་ཚར་རྗེས་ད་ག་རང་ལ་ཨ་ནི་དེ་འདྲ་བས་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དེ་འདྲ་ད་ར་ཤི་ཡའི་དམག་མི་དེ་ཚོ་ལ་ཁ་ལོ་ད་དེ་འདྲ་རྟེན་འབྲེལ་བྱས་ཡིན་ན་ཡང་མིན་ན་ཁོང་ཚོ་ལ་བསྟོད་ར་ཞེ་པོ་བཏང་ཡ་རོ། ད་ང་བས་དེ་ཁྱེད་ཚོ་གིས་དཔེ་ཡག་པོ་བྱས་ཟེར་བ། དོ་དོ་བཤད་ན་ད་པུ་ཏིན་ད་རྟག་པར་ག་ལ་རེད་ཟེར་ན་བས་དེ་ཤར་ཡུཀ་རེན་བཅིངས་འགྲོལ་བཏང་ལེ་ཡིན་ལབ་ཀྱི་རེད་བ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ཁྱེད་ཚོ་གིས་དཔེ་ཡག་པོ་བྱས་རེད། ཨ་ནི་དེ་ལ་བས་དེ་ང་ཚོ་ར་ཤི་ཡའི་མི་མང་ཡིན་ན་ཡང་མིན་ན་ར་ཤི་ཡའི་གཞུང་གི་ངོས་ནས་བས་དེ་ཞེ་པོ་ཞིག་སྤོབས་པ་བྱེད་མཁན་དང་ཞེ་པོ་ཞིག་ད་གང་ལྟར་བསྟོད་ར་བཏང་ཡ་ཅིག་ཆགས་བསྡད་འདུག་རེད་བ། ད་དེ་པུ་ཏིན་གྱི་ད་བྱེད་ལུགས་ཅིག་ད་རེད་བ། ཨ་ནི་ད་དེའི་རྗེས་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་འཆར་གཞི་གཉིས་པ་དེ་ཡིན་ན་རེད། ཡང་མིན་ར་ཤི་ཡ་དམག་མི་དེ་འཆར་གཞི་གཉིས་པ་དེ་ག་པར་བཏིང་ཡོད་ལབ་ན། ད་དེ་སྤྱིར་བཏང་ང་ཚོས་ག་ལ་གང་འཚམ་གསལ་པོ་གོ་ཚར་རེད་དེ་རེད་རེད་བ། ད་དེ་ག་པར་ཟེར་ན་ས་ཁུལ་ཌོ་ནེ་སི་ལ་འགྲོ་ཡ་ཡིན་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་རེད་རེད་བ། ད་དེ་ག་རེ་ཟེར་ན་ལུ་ཧན་ཟ་ཚར་རྗེས་ལ་ཨ་ནི་ཌོ་ནེ་སི་ཟ་ག་འགྲོ། ཌོ་ནེ་སི་ཟ་ཚར་ཡིན་ན་ཨ་ནི་ད་དེ་ག་རེ་ང་ཚོ་གི་ས་ཁུལ་ཌོན་བྷ་སི་ཡིན་ན་རེད། ཡང་མིན་ན་ཤར་ཡུཀ་རེན་ཚང་མ་ར་ཤི་ཡའི་འོག་ལ་ཤོར་རྒྱུ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ལུ་ཧན་ཟ་ཚར་རྗེས་ལ་ད་ཁོང་ཚོ་གི་དམིགས་ཡུལ་གཉིས་པ་དེ་ཌོ་ནེ་སི་ལ་འགྲོ་ཡ་ཡིན་པ་དེ་ཁོ་གསལ་པོ་གསལ་རྐྱང་ཆགས་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟའི་ཆར་ལ་ཁོང་ཚོ་གི་ད་འདི་གི་ལི་ཆང་སི་ཡིན་ན་རེད། ཡང་མིན་ལུ་ཧན་ཚང་མ་ཟ་ཚར་རྗེས་ལ་ད་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་ཡ་དང་ཨ་ནི་ཁོང་ཚོ་གི་དམག་མི་ཤུགས་ཆེ་ཆེ་བཏང་ས་ཡང་མིན་ན་ཕ་གིར་འདི་དོ་སྣང་ཤུགས་ཆེ་ཆེ་བྱེད་ས་ད་ག་པར་བལྟ་གི་ལབ་ན། ཨ་ནི་ད་ལྟ་འདི་གི་ད་ང་ཚོ་གི་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་བོ་ཨ་ནི་སི་ལོ་ཝེ་ཡན་སི་ཀེ་ལབ་མཁན་དང་ཀར་མ་ཀྲོ་ཀྲོ་ཁ་ད་ངས་དེ་མིང་དྲན་པ་ཞིག་རོ། གང་ལྟར་དེ་སི་ལོ་ཝེ་ཡན་སི་ལབ་མཁན་དེ་མ་ད་ཁོ་ཚོ་མ་ དེ་ག་ལ་གཏོར་སྐྱོན་བཏང་ཡ་དང་ཨ་ནི་ཡང་དེ་ལ་རྦད་དེ་ཞེད་སྣང་ཚ་པོ་བྱེད་འགོ་བཙུགས་ཀྱི་ཡོད་རེད་བ། ད་སི་ལོ་ཝེ་ཡན་སི་ལབ་མཁན་དེ་ཚོ་ཡང་ཏིག་ཌོ་ནེ་སི་དང་ཉེ་བོ་ཡོད་རྒྱུ། ད་གང་ལྟར་དེ་ནི་བརྒྱུད་ནས་ཨ་ནི་ཚུར་ཌོ་ནེ་སི་ལ་འཛུལ་ཐུབ་པ་དང་དེ་འདྲ་ཅིག་ད་ཕལ་ཆེར་ཆགས་ཀྱི་ཡོད་ས་རེད་བ། ད་དུང་ཌོ་ནེ་སི་འགྲམ་དུ་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཐབས་ཇུས་གཉིས་པ་ཨ་ནི་གཏོར་སྐྱོན་བཏང་ས་གཉིས་པ་ཡང་མིན་ན་འཛིང་མོ་བྱས་གཉིས་པ་དེ་ཨ་ནི་ད་གྲོང་ཁྱེར་སི་ལོ་ཝེ་ཡན་སི་དང་ཨ་ནི་གཅིག་ཕལ་ཆེར་སྐར་མ་ད་ངས་དེ་མིང་ཏག་ཏག་དྲན་མ་ཟིན་མ་སོང་རེད་བ། གང་ལྟར་སྐར་མ་ཀོ་ཀྲོ་མི་གཅིག་ལབ་ཀྱི་འདུག་རེད་བ། འོ་དེ་ཚོ་ནང་ལ་ད་ད་ལྟའི་ཆར་ཁོང་ཚོ་སླེབས་ཡོད་རེད་བ། ད་ད་དུང་ལུ་ཧན་ཟ་ཚར་རྗེས་ལ་ཨ་ནི་ཁོང་ཚོ་དེ་ཟ་གི་རེད་བ། ད་ཡིན་ན་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་དམག་མི་དེ་ཚོ་འགྲེལ་བཤད་ག་རེ་རྒྱག་ལབ་ན། ཨ་ནི་ད་ལྟ་དེ་གི་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཐབས་ཇུས་གཉིས་པ་བཏང་རྗེས་ཨ་ནི་དེ་འདྲའི་གཏོར་སྐྱོན་བཏང་ས་དང་ཨ་ནི་དམག་མི་བཏང་ས་ས་ཆ་དེ་ཚོ་ནང་ལ་ཨ་ནི་ཡུཀ་རེན་དམག་མི་ཧང་སང་ཤུགས་ཆེ་བསྡད་ལབ་རེད་བ། ཨ་ནི་དམིགས་བསལ་དེ་དེ་འདྲའི་ས་ཁུལ་དེ་ནང་ལ་ཨ་ནི་གང་ལྟར་ཡུཀ་རེན་གྱི་དམག་མི་དེ་ཚོ་ཡིན་ན་རྦད་དེ་ང་ཚོ་དབྱིན་ཇི་སྐད་ནས་མ་སོང་ན་པོ་རོ་ཕེ་ཤ་ནལ་མི་ལི་ཊ་རི། པོ་རོ་ཕེ་ཤ་ནལ་ལབ་ན་དཔེ་སྦྱོང་བརྡར་ཞེ་པོ་སྤྲད་རྒྱུ་དམག་མི་མང་པོ་ཞིག་དེའི་ནང་ལ་བསྡད་ལབ་རེད་བ། འོ་དེ་འདྲ་སོང་ད་དེ་ང་ཁོང་ཚོ་གི་བསམ་པ་ནང་ལྟར་གྱི་ལམ་སང་ཟ་ཐུབ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཅེས་ད་ལྟའི་ཆ་ལ་ཡུཀ་རེན་གཞུང་ཡིན་ན་རེད། ཡང་མིན་ན་ཡུཀ་རེན་དམག་མི་ལབ་ཡ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་དེའི་ས་ཁུལ་དེ་ནང་ལ་ཡང་དེ་འདྲའི་ད་ཡུཀ་རེན་གྱི་ངོས་ནས་ཡང་ལམ་སང་དམག་མི་ཞེད་སྣང་ཚ་པོ་དང་མཚོན་ཆ་ཞེད་སྣང་ཚ་པོ་བཏང་ཡས་ཡོད་པ་དེ་ཁོ་གསལ་པོ་གསལ་རྐྱང་ཆགས་བསྡད་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན། ད་ལྟ་ཤར་ཡུཀ་རེན་གྱི་དམག་གི་འགྲོ་སྟངས་སྐོར་དེ་འདྲ་ཆགས་བསྡད་རེད། ད་ག་འདྲ་ཆགས་བསྡད་ལབ་ན། ཨ་ནི་ས་ཁུལ་གྲོང་པ་ཚང་མ་ར་ཤི་ཡའི་ངོས་ནས་ཟ་གི་ཡིན་ལབ་རེད་བ། ཨ་ནི་ཟ་ཡ་ཡིན་ན་ཡང་མིན་ན་ར་ཤི་ཡའི་ངོས་ནས་ད་དཔེ་རྫིག་པོ་ག་རེ་བྱས་ནས་བཅིངས་འགྲོལ་བཏང་གི་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཌོན་བྷ་སི་ནང་ལ་གལ་ཆེ་ཤོས་དེ་ལུ་ཧན་སི་དང་ཌོ་ནེ་སི་ཆགས་བསྡད་རེད། ད་ལུ་ཧན་སི་ད་མདང་དགོང་ནས་བཟུང་རྗེས་ཨ་ནི་ར་ཤི་ཡའི་འོག་ལ་ཤོར་ཚར་རེད་བ། ཨ་ནི་ད་དེའི་རྗེས་ལ་ཌོ་ནེ་སི་ནང་ཡོང་བ་ཡིན་པ་རེད་བ། དེ་འདྲ་ཡིན་པ་རེད་བ། ད་དེ་ཡོང་གི་ཡོད་པ་དེ་ཡུཀ་རེན་ངོས་ནས་གསལ་པོ་གསལ་རྐྱང་མགོ་ཚོས་པ་སོང་ཙང་ཨ་ནི་ཡུཀ་རེན་ངོས་ནས་ཡང་ལམ་སང་གྲ་སྒྲིག་བྱས། ལམ་སང་འཆར་གཞི་ག་རེ་བཏིང་ལབ་ན། ཨ་ནི་ཌོ་ནེ་སི་དང་འབྲེལ་བ་ཡོད་རྒྱུ་གྲོང་ཁྱེར་གལ་ཆེ་བོ་ས་ཁུལ་གལ་ཆེ་བོ་དེ་ནང་ལ་ལམ་སང་དམག་མི་ཞེད་སྣང་ཚ་པོ་མཚོན་ཆ་ཞེད་སྣང་ཚ་པོ་བཀྲམ་གྱི་ཡོད་པ་དེ་ཁོ་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་བཤད་པ་ན། ཨ་ནི་ཡོང་བཞིན་པའི་ད་ཡང་ཉི་མ་ཁ་ཤས་ཡིན་ན་ཡང་མིན་བདུན་ཕྲག་ཁ་ཤས་ཡང་མིན་ཟླ་བ་ཁ་ཤས་ཀྱི་འཛིང་མོ་དེ་ད་ས་ཁུལ་ཌོ་ནེ་སི་ནང་ཆགས་བསྡད་ཀྱི་རེད་བ། ཨ་ནི་ཌོ་ནེ་སི་ནང་ད་སུ་ཐོབ་ཀྱི་འདུག་སུ་ཤོར་གྱི་འདུག་ལབ་ཡིན་དེ་ང་ཚོ་ད་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ང་ཚོ་གི་ཡུཀ་རེན་དང་ར་ཤི་ཡའི་དམག་ཡིན་ན་རེད། ཡང་མིན་ན་ཤར་ཡུཀ་རེན་གྱི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ག་རེ་ཟ། ད་མདང་དགོང་དུ་གང་ལྟར་ར་ཤི་ཡའི་ངོས་ནས་ཡང་འགོ་ནས་ད་ལྟ་དེ་གི་ཧར་ཀིབ་ཡོད་བ། ང་ཚོ་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དེ་ཚོ་ནང་ལ་དེ་འདྲའི་སྨན་ཁང་དེ་ཚོ་ནང་ལ་ཁོང་ཚོ་གི་དེ་འདྲའི་ད་ང་ཚོ་ཁ་ལོར་དེ་འདྲའི་ཡང་འགོ་ནས་དེ་འདྲའི་མེ་ཤུགས་འཕུར་མདའ་དེ་རིགས་ཡོད། ཡང་ཕ་གི་ནང་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་ཅིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ད་རྡོག་རྡོག་བཤད་ན་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་མང་པོ་ཞིག་ལ་རྦད་དེ་གཏོར་སྐྱོན་མང་པོ་བཏང་ཡ། ཨ་ནི་གཏོར་སྐྱོན་བཏང་ཡིན་སྐབས་སུ་ཡང་ཞེ་བོ་ཞེ་བོ་དབྱེ་བ་ཞེ་དྲག་མེད་རྒྱུ་ཞིག་མི་མང་དཀྱུས་མ་དང་དམག་མི་ག་རེ་ག་རེ་ཡིན་མིན། དེ་ས་ཆ་ག་རེ་ག་རེ་ཡིན་མིན་ཞེ་བོ་དབྱེ་བ་མེད་པ་ཅིག་ལ་གཏོར་སྐྱོན་བཏང་ཡ་ཅིག་ཆགས་བསྡད་འདུག་བ། དེ་ཆ་ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚོད་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ག་ལ་དེ་འདྲ་གི་ད་ཡུ་རོབ་ཀྱི་ད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཡིན་ན་རེད། ཡང་མིན་ན་ཡུ་རོབ་ནང་ལ་ཡོད་རྒྱུ་གི་དེ་རྒྱལ་ཁབ་མང་པོ་ཞིག་ད་ལྟའི་ཆ་ལ་ཁོང་ཚོ་ག་རེ་ད་ཕ་གི་ན་གྲོས་མོལ་བྱེད་ལབ་ན། ད་ཡུཀ་རེན་འགོ་ནས་ཡ་འཛུགས་སྐྲུན་བྱས་རེད་བ། རྡོག་རྡོག་བཤད་ན་ད་ཡུཀ་རེན་ད་ལན་གྱི་དམག་དེ་ལ་ཡུཀ་རེན་གྱི་གྲོང་ཁྱེར་རེད། ཨ་ནི་ས་ཆ་ག་ཚོད་ཞིག་གཏོར་སྐྱོན་བཏང་ཚར་རེད་བ། དཔེར་ན་ཆ་བཞག་ན་ཟམ་པ་ཁོ་རང་རྦད་དེ་ཕལ་ཆེར་ད་རྦད་དེ་300་400་དེར་གཏོར་ཚར་ཤག་ལོ་ད་རེད་བ། ཨ་ནི་ད་དེ་ནང་ད་གི་སྤྱིར་བཏང་གི་གྲོང་ཁྱེར་ག་ཚོད་གཏོར་ཡིན་མེད་དེ་ཁ་སང་ང་ཚོ་མཐོང་ཚར་སོང་ང་། གྲོང་ཁྱེར་མ་རི་ཡ་པུ་ལ་ཉེ་རོ་དེ་ཚོ་ད་རྦད་དེ་ད་ལྟ་ང་ཚོ་ཡི་ད་སྤྱིར་བཏང་ད་ལྟ་ར་ཤི་ཡའི་འོག་ལ་དེ་ཚོ་ར་ཤི་ཡའི་འོག་ལ་ཡོད་རེད་བ། ཨ་ནི་ད་མ་རི་ཡ་པུ་དེ་ག་ཚོད་ཞེད་སྣང་ཚ་གཏོར་ཐུབ་རྦད་དེ་གདོང་འདྲེ་གི་གྲོང་ཁྱེར་ར་ཟེར་འདུག་བ། ཨ་ནི་ད་གཅིག་པ་གཅིག་རྐྱང་ད་གང་ལྟར་ས་ཆ་མང་པོ་ཞིག་ལ་ཧང་སང་གཏོར་སྐྱོན་ཞེད་སྣང་ཚ་བཏང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ཕར་ཕྱོགས་དེ་ལ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་རེ་བ་ད་ག་རང་རྒྱག་གི་ཡོད་རེད། ད་ད་ལྟ་དེ་གི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དང་དེ་ཚོ་གི་འགོ་ཁྲིད་ཁ་ས་རྒྱལ་ཁབ་མང་པོ་ཞིག་ཨ་ནི་ད་དེ་ཚོ་ང་ཚོ་ཡུཀ་རེན་འཛུགས་སྐྲུན་འགོ་ནས་བྱས་ལ་ཨ་ནི་རོགས་སྐྱོར་བྱེད་རོགས་ཟེར་ཏེ་སྐད་ཆ་བཤད་ཡོད་རེད་བ། ཨ་ནི་དེ་གཅིག་པ་གཅིག་རྐྱང་ཚུར་ཕྱོགས་དེ་ལ་ད་ལྟ་ད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཡིན་ན་རེད། ཡང་མིན་ན་ཨ་རི་དེ་ཚོ་ད་དེའི་སྒང་ལ་བགྲོ་གླེང་བྱས་ཡོད་རེད། ད་མ་འོངས་པ་ག་འདྲ་སེ་འཛུགས་སྐྲུན་བྱེད་དགོས་འདུག་ཟེར་བ། ཨ་ནི་འཛུགས་སྐྲུན་བྱས་དེའི་སྒང་ལ་ཨ་ནི་རྒྱལ་ཁབ་སོ་སོ་ངོས་ནས་འགྲོ་སོང་ག་ཚོད་བཏང་གི་འདུག་ཨ་ནི་སྤྱིར་བཏང་གི་དེ་འདྲ་ཡི་ད་ང་ཚོ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད་བ། འོ་དེ་ཚོ་ངོས་ནས་འགྲོ་སོང་ག་རེ་ག་རེ་བཏང་དགོས་འདུག་ཨ་ནི་ལབ་མཁན་དེ་སྒང་ལ་ཁོང་ཚོ་གི་ད་བགྲོ་གླེང་ཤུགས་ཆེ་བོ་བྱས་ཆགས་ཀྱི་འདུག་རེད་བ། ཨ་ནི་དམིགས་བསལ་ཡི་ད་ད་ལྟའི་ཆ་ལ་ཁོང་ཚོ་གི་ཚོད་དཔག་ག་རེ་བྱས་ལབ་ན། ཨ་ནི་ཡུཀ་རེན་འགོ་ནས་ཡར་འཛུགས་སྐྲུན་བྱས་སྔ་དྲགས་བཟོ་ཡ་ཞིག་ལ་ཨ་ནི་ད་ད་ལྟ་འགྲོ་སོང་དེ་ག་ཚོད་འགྲོ་ས་ལབ་ན། ཨ་ནི་ཨ་རི་གི་ཌོ་ལར་ད་ང་ཚོ་བི་ལིན་ལབ་ན་དུང་ཕྱུར་ལབ་ཀྱི་ཟེར་བ། ཌོ་ལར་དུང་ཕྱུར་750་དེར་འགྲོ་ས་རེད་ལབ། ད་འགོ་ནས་ཡར་འཛུགས་སྐྲུན་བྱས་རེད་བ། འོ་ད་དེ་ཚོ་ཡི་ད་གང་ལྟར་འགྲོ་སོང་ནས་དེ་ཅིག་དགོས་ཀྱི་ཡོད་རེད་བ། ད་ཕར་བསྡུ་རུབ་ཡིན་ན་དེ་མང་པོ་བྱས་བྱས་ཨ་ནི་ད་དེ་ཅིག་ག་རེ་ད་ཡུཀ་རེན་འགོ་ནས་འཛུགས་སྐྲུན་བྱེད་འདུག་ལབ་རེད་བ། ད་དེ་གི་སྐོར་ལ་ད་ལྟ་དེ་གི་དབྱིན་ཇི་གི་ངོས་ནས་ཡང་རྦད་དེ་ད་ལྟ་གང་ལྟར་ཏིག་ར་ཤི་ཡ་ལ་ཀྱག་ཀྱག་བྱས་ཡིན་ན་རེད། ཡང་མིན་ན་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་དེ་འདྲ་གི་ད་ལྟའི་ཆ་ལ་ཡང་རྣམ་འགྱུར་ཤུགས་ཆེ་བོ་བསྟན་གྱི་རེད་བ། ད་སྤྱིར་བཏང་དབྱིན་ཇི་དེ་ད་ག་རེ་ག་རེ་བྱས་མེད་ངས་ཁ་སང་ཉི་མ་མང་པོ་བཤད་ཚར་རེད་བ། དཔེར་ན་ད་ལྟའི་ཆ་ལ་དབྱིན་ཇི་གི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་རྦད་དེ་ད་ལྟ་ཡུཀ་རེན་འཛུགས་སྐྲུན་བྱས་དེ་ལ་ཨ་ནི་ང་ཚོ་དབྱིན་ཇི་གི་ངོས་ནས་རྒྱབ་སྐྱོར་བྱས་དེ་རྦད་དེ་ ཁ་ལོ་ད་དཔེ་དེ་ཡིན་དང་ཡིན་ཟེར་བ། ཨ་ནི་དཔེ་དེ་གང་དགའ་དགའ་གི་ངང་ནས་ང་ཚོ་གི་རྒྱབ་སྐྱོར་བྱེད་ཀྱིན་ལབ་ནས་ལབ་ཀྱི་འདུག་བ། ཨ་ནི་རྒྱབ་སྐྱོར་བྱེད་སྟངས་དེ་ག་རེ་ལབ་ན། ཨ་ནི་ང་ཚོ་གི་དབྱིན་ཇི་གི་ངོས་ནས་ཁྱེད་ཚོ་ལ་པེ་ཤ་བཏང་ཡ་དེ་ག་རེ་ཡིན་ལབ་ན། ཨ་ནི་ཁ་སང་སྔོན་མ་ང་ཚོ་དབྱིན་ཇི་གི་ངོས་ནས་དེ་འདྲའི་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་ཡ་རེད་བ། ཨ་ནི་དཔལ་འབྱོར་ཉེས་པ་བཏང་སྐབས་སུ་ཨ་ནི་དེ་འདྲ་ར་ཤི་ཡའི་དེ་འདྲ་ཚོང་པ་དཔེ་ཆེ་བོ་དེ་ཚོ་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཨོ་ལི་གྷག་ལབ་ཡོད་དོ། ཨོ་ལི་གྷག་ལབ་ན་དེ་ད་ག་རེ་ཁོ་རང་ཚོ་ཡའི་དཔེ་དེ་མི་རིགས་མཐོ་བོ་ཡིན་གྱི་རེད་བ། ད་ཨ་ནི་དེ་ཤེས་དང་འབྲེལ་བ་ཡོད་དེ་འདྲ་གང་ལྟར་ཚོང་པ་དཔེ་ཆེ་བོ་དེ་འདྲ་ཁོ་ཚོ་གི་པེ་ཤག་ཨ་ནི་ཁོ་ཚོ་གི་རྒྱུ་ནོར་མང་པོ་ཞིག་དབྱིན་ཇི་དེ་ཚོ་ནང་ལ་ཡར་རོགས་ཁོ་ཕར་ཚུར་རྒྱ་གར་ཕན་ཚུན་ཚོང་རྒྱག་སོང་བ། འོ་དེ་འདྲ་འཕྲོག་བཞག་རྒྱུ་མང་པོ་ཞིག་ད་པེ་ཤག་ཡར་འོ་དེ་ཚང་མ་ཕར་ཡུཀ་རེན་ལ་བཏང་གི་ཡིན་ལ། ཡུཀ་རེན་འཛུགས་སྐྲུན་བྱ་རོགས་བ། ད་རྡོག་རྡོག་དབྱིན་ཇི་གི་ངོས་ནས་སྐད་ཆ་ག་རེ་ད་རྡོག་རྡོག་ཤུགས་ལ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ཕ་གིའི་ཡུཀ་རེན་གཏོར་སྐྱོན་བཏང་མཁན་དེ་ར་ཤི་ཡ་རེད་བ། ཨ་ནི་གཏོར་སྐྱོན་བཏང་བ་ནང་ལྟར་གྱི་ཨ་ནི་དེ་འགྲོ་ཕའི་འཛུགས་སྐྲུན་བྱས་ལ་ཁྱེད་ཚོ་གི་པེ་ཤག་བཏང་དགོས་ལ་རེད་བ། ད་རྡོག་རྡོག་ཁྱེད་ཚོ་པེ་ཤག་བཏང་ག་ལབ་ཡོད་སྐབས་སུ་ཨ་ནི་ར་ཤི་ཡ་གི་ནི་ཐད་ཀར་བཏང་གི་ཡོད་མ་རེད་དེ། ཡིན་ན་ར་ཤི་ཡའི་ཚོང་པ་ཚོ་ནས་ཚུར་འཕྲོག་བཞག་རྒྱུ་པེ་ཤག་དེ་ཨ་ནི་དབྱིན་ཇི་གིས་བཏང་གི་ཡིན་ལ་རེད་བ། འོ་དེ་ལ་སོགས་ཨ་ནི་ད་ལྟའི་ཆ་ལ་དབྱིན་ཇི་གི་ངོས་ནས་ཡང་སྐོར་ནས་དེ་འདྲ་གི་རྒྱབ་སྐྱོར་བྱས་དང་རྒྱབ་སྐྱོར་བྱེད་ལུགས་བྱེད་སྟངས་ཡང་ཏིག་ལོགས་ཀ་རེ་བྱས་པའི་དེ་འདྲ་ཅིག་ཁ་ལོ་དེ་འགྱུར་བ་རེ་ཅིག་ཕ་གི་ན་ཡོང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཁ་ལོ་ང་ཚོ་ཡི་ད་ལྟ་བར་དུ་ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་སང་ཉིན་གནངས་ཉིན་གྱི་བརྙན་ཐུང་དེ་ཚོ་ནང་ད་ག་རེ་སླེབས་ལབ་ན། ཨ་ནི་ས་ཁུལ་ཌོ་ནེ་སི་ནང་ལ་འཛིང་མོ་ག་རེ་ག་རེ་བྱས་ཡོད། ཨ་ནི་དེ་ནང་ལ་འགྱུར་བ་གསར་བ་གནས་ཚུལ་སོགས་ག་རེ་ཡོང་མེད་དེ་ང་ཚོ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་མཉམ་དུ་ང་ཚོ་ཕལ་ཆེར་དེ་རིང་གི་བརྙན་ཐུང་དང་པོ་ར་བརྙན་ཐུང་གི་གནད་དོན་དང་པོ་ར་དེ་འདྲ་ཅིག་སྐོར་ལ་ཆགས་བསྡད་ཡོད་འདུག་དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་འདི་ག་རེ་སྐོར་ལ་ཆགས་ལབ་ན། ཨ་ནི་ད་དེ་ད་ལྟའི་ཆར་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཨ་ནི་ཡང་དེ་འདྲ་གི་དམག་ཤོར་བའི་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་གང་ལྟར་ད་རྒྱལ་ཁབ་ཕན་ཚུན་བར་ལ་དེ་འདྲའི་རྙོག་དྲ་ཡོང་བའི་གི་ཉེན་ཁ་ཤུགས་ཆེ་བོ་ད་ལྟའི་ཆ་ལ་ཡོང་དེའི་སྐོར་ལ་ཅིག་ཆགས་བསྡད་ཀྱི་རེད་བ། ཨ་ནི་དེ་གི་རྙོག་དྲ་ཡོང་བ་ཡིན་ན་རེད། ཡང་མིན་ན་དེ་གི་དཀའ་ངལ་ཡོང་བ་དེ་ཡང་སྤྱིར་བཏང་ད་ནམ་རྒྱུན་དུ་ཡོང་བ་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་ཡི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་འགོ་ཚུགས་པ་ནས་བཟུང་རྗེས་ཨ་ནི་དེ་གི་ས་ཁུལ་ནང་ལ་ཨ་ནི་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་སླེབས་ཡས། ཨ་ནི་ད་འཛམ་གླིང་གི་ས་ཆ་གཞན་དང་མ་འདྲ་བའི་ཨ་ནི་དེ་གི་ས་ཁུལ་དེ་མེ་དང་མ་སོང་ཚ་ཤེད་འབར་ས་གི་དེ་འདྲ་ས་ཆ་ཅིག་ཆགས་བསྡད་ཀྱི་རེད་བ། ད་རེད་བ། ཨ་ནི་ད་དེ་མཉམ་དུ་ད་ད་ལྟ་མདང་དགོང་དང་ཡང་དེ་རིང་གི་ནང་ལ་དེ་གི་ས་ཁུལ་ནང་ལ་འགོ་ནས་དཀའ་ངལ་ཅིག་སླེབས་ཡ་ཅིག་ཆགས་ཀྱི་འདུག་རེད་བ། ད་ད་དུང་དེ་གི་ས་ཁུལ་ནང་ལ་དཀའ་ངལ་ཡོང་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་དང་ཨ་ནི་དཀའ་ངལ་ཡོང་ཡ་གི་ཕའི་ད་གཏེར་དཔོན་འདྲ་བོ་དེ་སུ་ཆགས་ཟེར་ན་ཨ་ནི་རྒྱ་ནག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ནག་གི་ངོས་ནས་ད་ག་རེ་རྒྱ་ནག་ལབ་མཁན་དེ་ད་དེ་གི་ས་ཁུལ་ནང་ལ་དཔལ་འབྱོར་དང་དམག་ག་འདི་ཁོ་སྟོབས་ཤུགས་ཆེ་བོ་ཆགས་རེད་བ། ཨ་ནི་དཔལ་འབྱོར་ག་ནི་སྟོབས་ཤུགས་ཤུགས་ཆེ་བོ་ཆགས་སྐབས་སུ་ཨ་ནི་དམག་དེ་སྟོབས་ཤུགས་ཆེ་བོ་ཆགས་ཡོད་དེ་ཁོ། ཕར་ཚུར་ང་ཚོ་ད་དེ་ཁ་ལོ་ད་ང་ཚོ་ནང་བཞིན་ཤེས་རྟེན་འབྱུང་འདྲ་ཆགས་བསྡད་རེད་བ། ཁོ་པེ་ཤ་ག་ཚོད་མང་ང་ལ་ཡོད་པས་ཨ་ནི་ཁོ་དམག་མི་ལ་འགྲོ་སོང་མང་ང་བཏང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་དཔལ་འབྱོར་ཡར་རྒྱས་འགྲོ་བ་ལ་བརྟེན་བྱས་ཨ་ནི་ཁོ་དམག་དེ་ཡང་དེ་འདྲའི་ལམ་སང་དེ་ཏིག་ཡར་རྒྱས་འགྲོ་ཡ་ཆགས་རེད་བ། ཨ་ནི་དཔལ་འབྱོར་དང་དམག་དེ་ཡར་རྒྱས་འགྲོ་བ་མཉམ་དུ་ཨ་ནི་རྒྱ་ནག་གི་སྤྱོད་པ་དེ་ཡང་སྔར་ལས་བསྡད་མེད་རེད་བ། སྤྱོད་པ་དེ་སྡུག་རུ་ཞེ་པོ་འགྲོ་རེད་བ། ད་རྡོག་རྡོག་བཤད་པ་ན་མི་དང་མ་སོང་ན་རྒྱུ་དཔལ་འབྱོར་ཞེ་པོ་སླེབས་བྱས་ཨ་ནི་ཁོ་རྦད་དེ་ཞེ་པོ་སྤོབས་པ་རྒྱུ་དང་ཞེ་པོ་ང་རྒྱལ་སོགས་ཆགས་འགྲོ་དོ། འོ་དེ་འགྲོ་ད་ཆགས་ལབ་ན་མ་འགྲིག་གི་གལ་ཡ་མ་རེད་བ། ད་དེ་ཆགས་ཆགས་རྒྱ་ནག་གི་དང་པོ་དེ་ལ་ཨ་ནི་རྒྱ་ནག་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་འཇར་པན་ལ་བརྙས་ག་ཚོད་བཙལ་གི་ཡོད་རེད། ཨ་ནི་དེ་མཉམ་དུ་ད་རྒྱ་ནག་དང་འགྲམ་ད་ག་རང་ལ་ཡོད་རྒྱུ་ཐའེ་ཝན་ལ་ག་ཚོད་བརྙས་བཙལ་གི་སྡིགས་ར་ག་ཚོད་སྤྲད་ཀྱི་ཡོད་རེད་བ། ཨ་ནི་དེ་ལས་ན་ཞེད་སྣང་ཚ་ཡ་དེ་ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་གི་ནང་ལ་ཨ་ནི་རྒྱ་ནག་གི་རྙོག་དྲ་ཞེ་པོ་སླེབས་ཀྱི་ཡོད་རེད། ད་རྦད་དེ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་གླིང་ཕྲན་མང་པོ་ཞིག་རྒྱ་ནག་ལ་རྦད་དེ་བདག་གི་ཡོད་ལོ་རྒྱུས་སྐབས་ནས་རེད་བ། ད་རྡོག་རྡོག་བཤད་ན་ལྷོ་རྒྱ་ནག་རྒྱ་མཚོ་ཚང་མ་ང་ཚོ་རྒྱ་ནག་ལ་བདག་གི་ཡོད་ལབ་རེད་བ། ཨ་ནི་དེ་ལབ་ཀྱི་སྐབས་སུ་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཨ་ནི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད། རྡོག་རྡོག་བཤད་ན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚང་མ་དེའི་ནང་ལ་ཡོད་རེད། ཝེད་ནམ། ཧྥི་ལི་པིན། ཐའི་ལེན། མ་ལེ་ཤི་ཡ། བྷུ་རེ་ནེ་ལ་རྒྱལ་ཁབ་ཚང་མ་དེའི་ནང་ལ་ཡོད་རེད་བ། འོ་དེ་འདྲ་སོང་དེའི་ནང་གླིང་ཕྲན་མང་པོ་ཞིག་ལོ་རྒྱུས་སྐབས་ནས་ཁོང་ཚོ་ལ་བདག་བསྡད་ཀྱི་ཡོད། ད་དེ་ཚོ་ད་ལྟ་རྒྱ་ནག་གི་ཡིན་ལབ་སྐབས་སུ་ཨ་ནི་ཁོ་ཚོ་ཁ་ལ་ཉན་གྱི་མ་རེད་བ། ད་དེ་འདྲ་ད་ད་ལས་སླ་པོ་ཁས་ལེན་བྱེད་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་སྤྱིར་བཏང་དེ་གི་དཀའ་ངལ་བྱུང་ཁུངས་དེ་འདྲ་རུ་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བ་ཞིག་ག་རེ་གོ་ཚོད་ལབ་ན། ད་གིན་སྔོན་ལ་བཤད་པ་ནང་ལྟར་གྱི་ཨ་ནི་དེ་གི་ས་ཁུལ་ནང་ལ་ད་དམག་ཤོར་བ་ཡིན་ན་གང་ལྟར་ལམ་པ་དང་མ་སོང་གསུམ། ཡང་མིན་ན་ཁ་ཕྱོགས་དང་མ་སོང་གསུམ་ནས་ཤོར་ཡ་གི་ཉེན་ཁ་ཞིག་འདུག་ཟེར་ངས་ད་སྐད་ཆ་དེ་སྔོན་ལ་བཤད་ཡིན་པ། དཔེར་ན་རྒྱ་གར་ལ་དཀའ་ངལ་འཕྲད་པ་ནང་ལྟར་གྱི་པ་ཀི་སི་ཐན་དང་རྒྱ་ནག་གི་འཕྲད་པ་ནང་ཅིག་དེ་འདྲ་དེའི་ནང་ལ་ཡང་དམག་ཤོར་ན་ཐེངས་ཕྱོགས་གསུམ་ནས་ཤོར་ས་རེད་ལབ་ནས་ངས་དེ་འདྲའི་སྐད་ཆ་ཅིག་སྔོན་ལ་བཤད་ཡིན་པ། འོ་དེ་འདྲ་སོང་ན་ད་དང་པོ་དེར་ང་ཚོ་ཕྱོགས་གསུམ་དེ་ག་རེ་ཡིན་མིན་གོ་ཚོད་རེད་བ། ད་སྤྱིར་བཏང་ཁ་ལོ་ངས་བརྙན་ཐུང་རྦད་དེ་ད་ལྟ་དོ་དོ་ནན་ནན་ངས་ལྟ་བ་ཡིན་ན་ཕྱོགས་གསུམ་དེ་ག་ལ་གང་འཚམ་གོ་ཚོད་ཚར། ད་ཕྱོགས་གསུམ་དེ་ད་ངས་ལ་ལབ་ཚར་ཡིན་རེད་བ། ད་ཡིན་ན་ངས་དེ་ལ་ཡང་འདི་གོ་གསལ་པོ་ཚོད་ཡག་ཆེད་དུ་ཨ་ནི་ཕྱོགས་གསུམ་དེ་ཅིག་ལབ་ན་བསམ་ཚོད་རེད་བ། ད་རྡོག་རྡོག་ཕྱོགས་གསུམ་དེ་ག་རེ་བྱས་ལབ་ན། ཤར་རྒྱ་ནག་རྒྱ་མཚོ། ཨ་ནི་ཐའེ་ཝན་དང་རྒྱ་ནག་གི་འགྲམ་དེ་ལ་ཡོད་རྒྱུ་གི་མཚོ་ད་ང་ཚོ་ཐའེ་ཝན་སི་ཊྲེཊ་ལབ་དགོས་རེད་བ། དེ་ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་རེད་བ། ཨིན་ཇི་སྐད་ནས་བཤད་པ་ན་East China Sea། ཨ་ནི་ཐའེ་ཝན་སི་ཊྲེཊ། ཨ་ནི་South China Sea། འོ་དེ་གི་ཕྱོགས་གསུམ་དེ་ད་ད་ལྟའི་ཆ་ལ་དམག་ཤོར་ཡ་གི་ཉེན་ཁ་ཞེ་པོ་ཞིག་སླེབས་བསྡད་ཀྱི་རེད་བ། ད་East China Sea ཡིན་ན་རེད། ཡང་མིན་ན་ ཤར་རྒྱ་ནག་རྒྱ་མཚོ་ནང་ལ་དཀའ་ངལ་དེ་ག་རེ་ལབ་ན། ཨ་ནི་རྒྱ་ནག་དང་འཇར་པན་གཉིས་བར་ལ་དཀའ་ངལ་ཞེ་པོ་ཡོད་རེད། ད་ག་རེ་དེ་གི་ནང་ལ་གླིང་ཕྲན་གལ་ཆེ་བོ་ཁ་ཤས་ཤིག་ཡོད་རེད་བ། ཨ་ནི་དེ་གི་གླིང་ཕྲན་དུ་ད་ལྟའི་ཆ་ལ་འཇར་པན་གྱི་མངའ་ཁོངས་ལ་ཡིན་ན་ཡང་མིན་ན་འཇར་པན་གྱི་འོག་ལ་ཡོད་རེད་བ། དཔེར་ན་དེ་གི་གླིང་ཕྲན་ཚོ་མ་ལ་འཇར་པན་གྱི་ལ་ག་རེ་ཟེར་ན་སེན་ཀ་ཀུ་ཨའི་ལན་ལབ་ཀྱི་ཡོད་རེད་བ། ད་ཡིན་ན་རྒྱ་ནག་གིས་ཡིན་ན་རྩ་བ་ཉིད་འདི་ཁས་ལེན་བྱེད་ཀྱི་མ་རེད། འདི་གླིང་ཕྲན་ཚོ་ང་ཚོ་རྒྱ་ནག་གི་ཡིན་ལབ་ཀྱི་རེད། དཔེར་ན་རྒྱ་ནག་ཁོ་རང་གི་མིང་ཡ་དེ་ཚོ་ལ་ག་རེ་ཟེར་ན་རྡོ་ཝན་ཨའི་ལན་དེ་ལབ་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཤར་རྒྱ་ནག་རྒྱ་མཚོ་ནང་ལ་ཨ་ནི་འཇར་པན་དང་རྒྱ་ནག་གཉིས་ལ་དཀའ་ངལ་དེ་ཡོད་རེད་བ། ད་དེ་སྤྱིར་བཏང་ཡོད་མཉམ་དུ་ད་མདང་དགོང་ཐོག་དཀའ་ངལ་ག་རེ་བྱུང་ལབ་ན། ཨ་ནི་རྒྱ་ནག་གིས་གང་ལྟར་ད་ད་འདས་ཟིན་པའི་ལོ་བཞིའི་ནང་ལ་བྱུང་མ་མྱོང་བའི་དེ་འདྲ་གི་གྲུ་གཟིངས་དཔེ་ཞེད་སྣང་ཚ་པོ་མང་པོ་ཞིག་ད་དེའི་ནང་ལ་བཏང་ཡོང་གི་འདུག་ལ། ད་དེ་གི་ད་གླིང་ཕྲན་དེ་ཚོ་ནང་ལ་རེད་བ། ད་རྡོག་རྡོག་གྲུ་གཟིངས་བཏང་ཡིན་སྐབས་སུ་ད་སྡིགས་ར་སྤྲད་ག་སླེབས་ཀྱི་ཡོད་རེད། ད་གྲུ་གཟིངས་དུ་ད་ག་ཚོད་ང་ཚོ་ཚོང་གི་གྲུ་གཟིངས་དེར་མ་རེད། ད་དམག་གྲུ་ཞེད་སྣང་ཚ་པོ་ད་བཏང་ཡོང་གི་ཡོད་རེད། འོ་དེ་གི་རྡོག་རྡོག་དེ་ལ་སྡིགས་ར་སྤྲད་ག་ཅིག་ཨ་ལས་དེ་ག་རེད་བ། ཨ་ནི་ད་དེ་ལས་དང་ཞེད་སྣང་ཚ་དེ་ད་དེ་ནང་ལ་རྒྱ་ནག་གཅིག་པུ་སླེབས་ཀྱི་ཡོད་མ་རེད། རྒྱ་ནག་ལ་རོགས་པ་སུ་སླེབས་ཀྱི་རེད་ཟེར་ན། ཨ་ནི་ར་ཤི་ཡའི་མཚོ་དམག་དེ་སླེབས་ཀྱི་ཡོད། དེ་ནང་ལ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་མཉམ་དུ་འཛུལ་ཡིན་གྱི་རེད་བ། འོ་རྡོག་རྡོག་དེ་གི་ད་ལྟ་ཐད་ཀར་ད་མདང་དགོང་དུ་ཡང་འཇར་པན་ལ་སྡིགས་ར་ཤུགས་ཆེ་བོ་སྤྲད་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ལ་ད་ལྟ་ཕར་ཕྱོགས་འཇར་པན་གྱི་ངོས་ནས་ཡང་སྐད་ཆ་གསལ་བོ་གསལ་རྐྱང་ལབ་ཀྱི་ཡོད། གསལ་བོ་ག་ལབ་ཟེར་ན། ཨ་ནི་ད་ལྟ་ཤར་རྒྱ་ནག་རྒྱ་མཚོ་ནང་ལ་ཡོད་རྒྱུ་གི་དེ་འདྲ་ད་ང་ཚོ་ག་ལོ་སེན་ཀ་ཀུ་གླིང་ཕྲན་ལབ་མཁན་དེ་རྦད་དེ་ལོ་རྒྱུས་སྒང་ནས་ཡིན་ན་རེད། ཡང་མིན་ན་རྒྱལ་སྤྱིའི་གི་ཁྲིམས་ག་པར་གཏུགས་ཡོད་ན་དེ་ང་ཚོ་འཇར་པན་གྱི་མངའ་འོག་རེད་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་སུ་ཞིག་གིས་ཟ་ག་ཡོང་བ་དང་དེ་སུ་ཞིག་གིས་འཕྲོག་ག་ཡོང་བ་ཡིན་ན་དེ་རྩ་བ་ཉིད་ནས་ང་ཚོ་ལས་སླ་པོ་བཞག་གི་མ་རེད། ད་དེ་གི་ཆེད་དུ་ང་ཚོ་ག་རེ་ཡིན་ན་ཚང་མ་བློས་གཏོང་བྱས་བྱས་ཨ་ནི་གང་ལྟར་ཕ་གིར་འཛིང་གི་ཡིན་ན་དེ་ལབ་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆར་འཇར་པན་ནས་ཡང་ད་མཚོན་ཆ་ཡར་རྒྱས་ཞེ་པོ་བཏང་ཡིན་ད་ཅིག་གྲ་སྒྲིག་བྱེད་ཀྱི་ཡོད་རེད། དཔེར་ན་འཇར་པན་ཡིན་ན་ཧའི་པར་སོ་ནིག་ལབ་མཁན་གྱི་དེ་འདྲ་གི་ད་མཚོན་ཆ་ཞེད་སྣང་ཚ་པོ་ཞིག་ད་ལྟའི་ཆར་ལ་ད་བཟོ་དང་བཟོ་བཞིན་པར་ཆགས་ཀྱི་ཡོད་རེད་ད་རེད་བ། ད་ཧའི་པར་སོ་ནིག་ལབ་མཁན་དེ་ག་ཡེ་ཆོ་ག་རེ་ཆགས་རེད་ཟེར་ན། ད་ང་ཚོ་ཡོང་བཞིན་པའི་ད་དུས་རབས་ལབ་དགོས་རེད་བ། དུས་རབས་21ཡིན་ན་རེད། ཡང་མིན་དུས་རབས་21མཇུག་དེ་ཚོ་སྐབས་སུ་ད་མཚོན་ཆ་གལ་ཆེ་ཤོས་ཤིག་ཨ་ནི་མཚོན་ཆ་དེ་གི་ད་ཅིག་ཁྱད་པར་བཟོ་གི་ལབ་མཁན་ཞིག་ཧའི་པར་སོ་ནིག་ཆགས་ཀྱི་རེད་ལབ་རེད་བ། ག་རེ་ཟེར་ཧའི་པར་སོ་ནིག་ལབ་མཁན་དེ་མཚོན་ཆ་གཞན་དང་མ་འདྲ་ཧང་སང་མགྱོགས་པོ་ཡོད་བ། ཨ་ནི་དེ་གི་མཚོན་ཆ་དེ་ད་རྒྱལ་ཁབ་གཅིག་ནས་རྒྱལ་ཁབ་གཅིག་འཕུར་བའི་སྐབས་སུ་ལམ་སང་ཧ་གོ་ཡི་མེད་བ། ད་དེ་ག་འདྲ་བཟོ་གི་ཡིན་མིན་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་གི་མཚོན་ཆ་དེ་ད་ལྟའི་ཆར་འཇར་པན་ཡང་དེ་འདྲ་ཅིག་བཟོ་ཡ་གི་གྲ་སྒྲིག་བྱས་རེད། དེ་བྱེད་ཀྱི་དེ་ག་རེ་ཟེར་ན། ཨ་ནི་འཇར་པན་གྱི་འགྲམ་ད་ག་ར་ཁྱིམ་མཚེས་རྒྱལ་ཁབ་དེ་ཨ་ནི་རྒྱ་ནག་རེད། ཨ་ནི་རྒྱ་ནག་གི་སྤྱོད་པ་དང་ཨ་ནི་རྒྱ་ནག་གི་བྱེད་ལུགས་བྱེད་སྟངས་ཚང་མ་ཁོ་སྔར་དང་འདྲ་ཡི་མེད་སོང་ཙང་ཨ་ནི་ད་ལྟའི་ཆར་ལ་དེ་འདྲ་གི་ད་འཇར་པན་ནས་ཡར་རྒྱས་བཏང་དགོས་ཆགས་ཡི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དམག་ཤོར་ས་གི་ཁ་ཕྱོགས་དང་པོ་དེ་ཤར་རྒྱ་ནག་རྒྱ་མཚོ་ཡིན་ན་ཡང་མིན་ན་East China Sea ཆགས་དེ་རེད་བ། ཨ་ནི་ད་ཁ་ཕྱོགས་གཉིས་པ་དེ་ག་པར་ཆགས་སོང་། ཨ་ནི་ད་ཐའེ་ཝན་དང་རྒྱ་ནག་གི་གཉིས་ཆགས་དེ་རེད་བ། ད་ང་ཚོ་ཨིན་ཇི་ནས་Taiwan Strait ལབ་ཀྱི་འདུག་འོ་དེ་ན་ཆགས་དེ་རེད་བ། ད་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་དམག་ཤོར་ཡས་ཀྱི་ཉེན་ཁ་ཡོད་དང་མེད་ལབ་མཁན་དེ་ག་ལ་ངས་འགྲེལ་བཤད་གང་ཡང་རྒྱག་དགོས་མ་རེད་བ། དེ་ད་ངས་མདང་དགོང་བརྙན་ཐུང་ནང་ལ་བཤད་ཡིན་པ་རེད་བ། ད་ཨ་རི་གི་དམག་དཔོན་གལ་ཆེ་བོ་ཅིག་ཨ་ནི་ད་ལྟའི་ཆ་ལ་རྒྱ་ནག་གི་གྲ་སྒྲིག་ག་རེ་ག་རེ་བྱས་ཡིན་མེད། ཨ་ནི་ཐའེ་ཝན་ཕར་ཟ་ཡས་ཀྱི་ཆེད་དུ་ཨ་ནི་ཁོ་ཚོ་གི་འཆར་གཞི་ག་རེ་བཏིང་གི་ཡིན་མིན་སྐོར་ལ་ངས་མདང་དགོང་བརྙན་ཐུང་119ནང་ལབ་ཡིན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཐའེ་ཝན་དེ་ལ་དཀའ་ངལ་ག་རེ་འཕྲད་ཡིན་མིན་དང་ཨ་ནི་ད་དེ་ཉི་མ་རྟག་པར་བཞིན་དེ་རེད་རྒྱ་ནག་གི་གནམ་གྲུ་ཞེད་སྣང་ཚ་པོ། ང་ཚོ་ཁ་ལོ་ད་དམག་གི་གནམ་གྲུ་ཞེད་སྣང་ཚ་པོ་ཅིག་ག་ཚོད་འཕུར་གྱི་ཡོད་པ་རེད་བ། ཨ་ནི་དེ་འཕུར་ཡས་དང་བས་ཐའེ་ཝན་གྱི་བར་སྣང་གི་དེ་བས་དེ་བས་ས་མཚམས་བརྒལ་ནས་ཡོང་གི་ཡོད་དེ་ད་ཁོ་ནམ་རྒྱུན་གྱི་འགྲོ་སྟངས་ཅིག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་ནང་ལ་དམག་ཤོར་ཡས་ཀྱི་ཉེན་ཁ་ཡོད་དམ་མེད་ད་དེ་ངས་འགྲེལ་བཤད་ཞེ་དྲག་རྒྱག་དགོས་མ་རེད། དེ་ང་ཚོ་ཚང་མས་མགོ་ཅིག་ཚོས་ཀྱི་རེད་བ། འོ་དེ་འདྲ་སོང་ད་དེའི་ཁ་ཕྱོགས་གཉིས་པ་ཡང་མ་ལམ་པ་གཉིས་པ་རུ་དེ་ཆགས་ཀྱི་རེད་བ། ཨ་ནི་དམག་ཤོར་ཡས་ཀྱི་ཉེན་ཁ་གསུམ་པ་དེ་ག་པར་སླེབས་རེད་ཟེར་ན། ཨ་ནི་ལྷོ་རྒྱ་ནག་རྒྱ་མཚོ། ཨིན་ཇི་སྐད་ནས་བཤད་ན་South China Sea ཆགས་ཀྱི་རེད་བ། ད་དེ་ག་རེ་ཟེར་ན། ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་ནང་གླིང་ཕྲན་མང་པོ་ཞིག་རྙོག་དྲ་ཞེ་པོ་ཆགས་ཀྱི་ཡོད་རེད། གླིང་ཕྲན་དཔེར་ན་གླིང་ཕྲན་ཁ་ཤས་ཝེ་ཏི་ནམ་དང་ཐའི་ལེན་དང་ཧྥི་ལི་པིན་དེ་ཚོ་ལ་དག་འགྲོ་གི་ཡོད་རེད། མ་ལེ་ཤི་ཡ་དང་བྷྲུ་ནེ་ཚོ་དག་གི་ཡོད་རེད་བ། ད་སྔོན་མ་ནས་ཆ་ན། ད་ད་ལྟའི་ཆ་ལ་དེ་གི་གླིང་ཕྲན་ཚང་མ་རྒྱ་ནག་གི་ཡིན་ལབ་ཀྱི་ཡོད་རེད། རེད་བ། ཨ་ནི་དམིགས་བསལ་གྱི་རྦད་དེ་ལྷོ་རྒྱ་ནག་རྒྱ་མཚོ་བས་ཚང་མ་རྒྱ་ནག་ལ་དག་གི་ལ་རེད་བ། འོ་དེ་འདྲ་གི་རྙོག་དྲ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་ཕར་ཕུད་པའི་དམག་ཤོར་ཡས་ཀྱི་ཉེན་ཁ་ཤུགས་ཆེ་ཤོས་ད་དེའི་ནང་ལ་ཡོད་རེད། མེ་དང་མ་སོང་ཚ་ཤོས་དེའི་ནང་འབར་ཡས་ཀྱི་ཉེན་ཁ་ཡོད་རེད་ལབ་ཀྱི་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་རྒྱ་ནག་གི་ངོས་ནས་དེ་བས་གླིང་ཕྲན་དེ་ཚོ་ཁོ་ཚོ་དག་ཡིན་ལབ་ཡས་ཙམ་ཞིག་མ་ཡིན་པ་དེའི་ནང་ལ་མཚོ་དམག་གི་སྦྱོང་བརྡར་ག་ཚོད་བྱེད་ཀྱི་ཡོད་རེད། ཐེངས་མ་བཞི་ཙམ་རེ་བྱེད་ས་རེད་བ། ཨ་ནི་སྦྱོང་བརྡར་བྱེད་ཀྱི་སྐབས་སུ་རྡོག་རྡོག་ཤུགས་ལ་ག་རེ་ཟེར་ན་དམག་རྒྱག་གིན་འདྲ་བོ་དང་ཨ་ནི་དམག་ཤོར་ར་ནས་ང་ཚོ་དེ་འདྲ་ནུས་པ་དེ་འདྲ་ཡོད་ལབ་ཡས་ཆེད་དུ་ཨ་ནི་ད་ལྟའི་ཆར་ཁོང་ཚོ་གིས་བྱེད་ཀྱི་རེད་བ། ཨ་ནི་ད་དེའི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་དེ་ཚོ་ཡང་དེ་འདྲ་ལྷོ་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱལ་ཁབ་ཚང་མ་དེ་འདྲ་གི་སྟོབས་ཆེ་བོ་དེ་འདྲ་གང་ཡང་མ་རེད། ནང་ལ་ཚང་མ་ཏིག་ཙམ་ད་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་ཏིག་ཙམ་གང་ག་ལ་གང་འཚམ་སྟོབས་ཆུང་གི་རྒྱལ་ཁབ་དེ་འདྲ་ཆགས་བསྡད་ཀྱི་རེད་བ། ད་སྤྱིར་བཏང་ཝེ་ཏི་ནམ་ལབ་མཁན་དེ་ད་ཞེད་སྣང་ཚ་པོ་ཞིག་ད་ཡོད་བ། ང་ཚོ་མགོ་ཚོས་ཡོད་རེད། དེ་ད་ང་ཚོ་ལ་ཡ་ག་རྒྱ་ནག་གི་མགོ་ཚོས་ཡོད། སྔོན་མ་ག་ཚོད་མྱངས་རེད། ཝེ་ཏི་ནམ་དང་རྒྱ་དམག་དམག་རྒྱག་གི་ཟེར་བ། ད་གང་ལྟར་ག་རེ་ཡིན་ན་མ་ད་ལྟ་གི་དུས་ཚོད་དེ་དང་སྔོན་མ་གི་དུས་ཚོད་དེ་གས་འདྲ་གི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ནང་ལ་དེ་ཉིད་ཀྱི་རྒྱལ་ཁབ་དེ་ཚོ་ལ་ད་ཉ་ལ་ཞེ་པོ་སྟོབས་ཤུགས་མེད་པ་སོང་ཡང་ཁོང་ཚོ་ལ་རོགས་པ་བྱེད་མཁན་ཞིག་དགོས་ཀྱི་ཡོད་རེད། ད་ཁོང་ཚོ་གི་དེ་བདེ་སྲུང་དེ་དེ་འདྲ་སྲུང་སྐྱོབ་བྱེད་མཁན་ཡོད་རེད་བ། ད་ཁོང་ཚོ་གི་བདེ་སྲུང་སྲུང་སྐྱོབ་ཡག་ཤོས་དེ་སུས་བྱེད་ཀྱི་ལབ་ན། ད་སྤྱིར་བཏང་ལོ་རྒྱུས་སྒང་ནས་ཡིན་ན་རེད། ཨ་ནི་ད་ལྟ་བར་དུ་གང་ལྟར་ད་ ཨ་རི་དེ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ཤུགས་ཆེ་ཤོས་ཅིག་ད་གང་ལྟར་ཨ་རི་ལ་བརྟེན་དགོས་ཀྱི་ཡོད་རེད། ད་གང་ལྟར་རེད་བ། ད་ལྟའི་ཆ་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་ཨ་ནི་ད་དེ་འདྲ་ཅིག་དང་ད་ལྟ་ག་རེ་ཟེར་དེ། ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་དེ་འདྲ་གི་ང་ཚོ་ད་མཚོ་དམག་དེ་ཚོ་ཕར་སྦྱོང་བརྡར་བྱས། ད་ཁོ་ལོ་རྟག་པར་ཡིན་ན་དེ་འདྲ་ཅིག་བྱེད་བསྡད་ཡོད་ས་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་ནང་ལ་དེ་འདྲ་གི་ད་མཚོ་དམག་སྦྱོང་བརྡར་ཧང་སང་གལ་ཆེ་བོ་ཅིག་བྱས་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་གི་མིང་ལ་ག་རེ་ལབ་རེད་ཟེར་ན། ད་དེ་ལབ་ཡོད་དུས་ག་རེ་ཟེར་ང་ཚོ་ཡི་ Rim of Pacific Exercise རེད་བ། རིམ་ལབ་ན་ད་ག་རེ། Rim of Pacific Exercise ལབ་ན་ད་པེ་སི་ཕིག་ལབ་ན་ཞི་བདེ་རྒྱ་མཚོ་ལབ་རེད་བ། འོ་དེ་ད་ལ་དེ་འདྲ་གི་ད་མཚོ་དམག་གི་དེ་འདྲ་སྦྱོང་བརྡར་ཤུགས་ཆེ་བོ་ཅིག་བྱས་རེད་ཤག་རེད་བ། ཨ་ནི་ད་དེ་གི་མཚོ་དམག་སྦྱོང་བརྡར་བྱེད་མཁན་འགོ་ཁྲིད་མཁན་དེ་ཨ་ནི་ཨ་རི་ཆགས་ཀྱི་རེད་བ། ཨ་ནི་དེ་ལ་རྒྱལ་ཁབ་དེ་ལ་ག་རེ་ཟེར། དེ་གི་མཚོ་དམག་དེ་ལ་དེ་ང་ཚོ་གི་ད་འཛུལ་ཞུགས་བྱེད་མཁན་རེད་དེ་རྒྱལ་ཁབ་མང་པོ་ཞེ་པོ་ཅིག་སླེབས་བསྡད་རེད་བ། ད་རྒྱལ་ཁབ་སླེབས་མཁན་དེ་ཚང་མ་ད་ལྟ་དེ་གི་ས་ཁུལ་ནང་ལ་ཡོད་རྒྱུ་དེ་སྟོབས་ཆེ་རྒྱལ་ཁབ་དེ་ཆགས་བསྡད་ཀྱི་རེད། དཔེར་ན་ཆ་བཞག་ན་འཇར་པན། ལྷོ་ཀོ་རི་ཡ། ཨ་ནི་ད་ལྟ་དེ་གི་ཨོ་སི་ཀྲི་ལི་ཡ། ནིའུ་ཛི་ལན། ཨ་ནི་རྒྱ་གར་ཡང་འཛུལ་གྱི་ཡོད་ས་རེད་བ། ཨ་ནི་ཧྥི་ལི་པིན་རེད་བ། འོ་ཁོ་ཚོ་ཚང་མ་ད་ལས་ཀྱི་དེ་ཨ་རི་གི་སྦྱོང་བརྡར་དེ་ལ་འཛུལ་གྱི་ཡིན་ལ་རེད་བ། ཨ་ནི་འཛུལ་བྱས་ཨ་ནི་ཁོ་ཚོ་ཕ་གི་ལ་སྦྱོང་བརྡར་ཤུགས་ཆེ་བོ་བྱས། ཨ་ནི་དམིགས་བསལ་གྱི་འཛམ་གླིང་ཁོ་རང་ནང་ལ་ད་དེ་གི་མཚོ་དམག་སྦྱོང་བརྡར་བྱས་ཏེ་དཔེ་དེ་རྒྱ་ཆེ་ཤོས་དང་ཨ་ནི་དཔེ་དེ་སྟོབས་ཆེ་ཤོས་བྱས་ལ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཁོ་ཚོ་དེ་སྦྱོང་བརྡར་བྱེད་དགོས་དུས་ད་དུང་ཤུགས་ལ་ཁོ་ཚོ་གི་བརྡ་ལན་དེ་སུ་ལ་སྤྲད་ཀྱི་ལབ་ན། ཨ་ནི་རྒྱ་ནག་ལ་གསལ་པོ་གསལ་རྐྱང་སྤྲད་ཀྱི་ཡོད་རེད། ད་ཁྱེད་ཚོ་རྒྱ་ནག་ངོས་ནས་འདྲ་མ་འདྲ་བྱེད། ཨ་ནི་ང་ཚོ་འདུག་བ་ལ་དཔེ་ཅིག་གཏོར་སྐྱོན་བཏང་ཡ་དང་དེ་འདྲ་ད་ཅིག་ཟ་ཡ་གི་དེ་ཐབས་ཤེས་བྱེད་ཡ་ཡོང་བ་ཡིན་ན། ཨ་ནི་ང་ཚོ་རྒྱབ་ལོགས་ཁོ་ཚོ་ཡོད་ད་ཟེར། ཨ་ནི་ཁོ་ཚོ་སླེབས་བྱས་ཁྱེད་ཏག་ཏག་བཟོ་ཡི་ལབ་མཁན་དེ་འདྲ་གི་ཅིག་གང་ལྟར་རྣམ་འགྱུར་བསྟན་བཞིན་དུ། ཨ་ནི་ད་ལྟའི་ཆ་དེ་འདྲ་བྱེད་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་མིན་ན་ད་ལྟ་འདི་ག་རེ་ཟ། ཨ་ནི་ད་གང་ལྟར་ག་རེ་ཟ། ང་ཚོ་འདི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ཨ་ནི་དེ་འདྲ་གི་དཀའ་ངལ་ཡིན་ན་དེ་འདྲ་གི་རྙོག་དྲ་འདྲ་བོ་ཅིག་ཕ་གི་ནང་ཆགས་བསྡད་འདུག་རེད་བ། ད་རྡོག་རྡོག་བཤད་པ་ན་གང་ལྟར་ཕ་གི་ནང་ལ་ད་ལྟ་གལ་ཆེ་བོ་དེ་ང་ཚོ་ག་རེ་གོ་ཚུལ་རེད་ཟེར་ན། ཨ་ནི་གལ་སྲིད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་དམག་ཤོར་གྱི་ཡོད་ན། ཨ་ནི་དམག་ཤོར་ལུགས་ཤོར་སྟངས་དེ་འདྲ་རེད། ཨ་ནི་ཤོར་ས་གི་ས་ཆ་དང་ལམ་པ་འདྲ་བོ་དེ་ཨ་ནི་དེ་ཚོ་གསུམ་འདྲ་བོ་ད་ལྟའི་ཆ་ལ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་དཀའ་ངལ་ག་རེ་ཡོད་རེད་ལབ་མཁན་དེ་ཅིག་མི་དྲི་བ་ཞིག་བཏང་མཁན་བྱུང་བ་ན། ཨ་ནི་ལམ་སང་དེ་ཚོ་གསུམ་སེམས་ནང་ཉར་དགོས། ལམ་སང་ལྷོ་རྒྱ་ནག་རྒྱ་མཚོ། ཤར་རྒྱ་ནག་རྒྱ་མཚོ། ཐའེ་ཝན་དང་རྒྱ་ནག་རྙོག་དྲ་དེ་སེམས་ནང་ལབ་པ་ན། ཨ་ནི་ག་ལ་གང་འཚམ་ཁོ་རྒྱ་ཆེ་ས་ནས་ཅིག་གོ་ཚུལ་ཡས་དང་། ཨ་ནི་འགྲེལ་བཤད་ཅིག་རྒྱག་པ་ན་དེ་ཁོ་ལམ་སང་རྒྱག་ཐུབ་ཡས་དེ་འདྲའི་ནུས་པ་ཞིག་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་གང་ལྟར་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་སྐོར་ལ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏིག་རིང་དྲགས་འདུག་ཨ་ནི་ཡང་ད་སང་ཉིན་གནངས་ཉིན་དེ་ཚོ་ཡང་དེ་འདྲ་གི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་སྐོར་ལ་ཡིན་ན་རེད། ཡང་མིན་ན་སྤྱིར་བཏང་གི་དེ་འདྲ་རྒྱལ་སྤྱིའི་གི་དེ་འདྲ་ཆབ་སྲིད་ཀྱི་འཕོ་འགྱུར་དང་ཨ་ནི་དེ་འགྱུར་བ་ག་རེ་གི་སྐོར་ལ་ཡིན་ན། དེ་འདྲ་ད་གནས་ཚུལ་གསར་བ་འགྱུར་བ་གསར་བ་ག་རེ་ཡོང་མིན་ལ་བལྟས་བྱས་ཨ་ནི་ངས་དེ་འདྲ་བརྙན་ཐུང་བཟོ་ཡའི་ཐབས་ཤེས་བྱས། ཨ་ནི་ཚང་མ་གིས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཚང་མ་ལྕགས་པོ་བྱེད། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་།